The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུ་ཉིན་གྱི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་ལྷོ་ཨེ་ཤི་ཡའི་དད་ལྡན་པས་གསོལ་འདེབས་ཞུས་པ་ལྟར་གོང་ས་མཆོག་གིས་ནང་ཆོས་སློབ་སྦྱོང་བྱེད་རྒྱུ་གལ་ཆེ་བའི་སྐོར་གསུངས་ཡོད་པ་དང་། 9/11ཉིན་ཨ་མི་རི་ཀར་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་གྱི་དུས་དྲན་ཐོག་ལས་ཐོག་སྲིད་འཛིན་དང་སྲིད་འཛིན་འོས་མི་ཧེ་རིས་དང་ཁྲོམ་མཉམ་འཛོམས་བྱུང་ཡོད་པའི་སྐོར། བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་བྷ་ར་ཛིལ་ནང་བདུན་ཕྲག་གཉིས་ཀྱི་རིང་བོད་དོན་གཏམ་བཤད་ཆེད་སྐོར་སྐྱོད་གནང་ཡོད་པ་དང་། གཞན་ཡང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པའི་ལས་དོན་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ང་ཚོའི་གནས་ཚུལ་ཐོག་མ་དེ་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ཕེན་སི་ཝེ་ནི་ཡ་རྒྱལ་སྲུང་ལྷན་ཁང་བཅས་ལ་འཇིགས་སྐུལ་རིང་ལུགས་པས་གཏོར་རྒོལ་བཏང་སྟེ། ཁ་སང་ལོ་ངོ་23འཁོར་བའི་དུས་དྲན་སྲུང་བརྩི་ཞུ་སའི་ས་གནས་གསུམ་ཀར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཕེབས་ཡོད་པ་རེད། ནིའུ་ཡོག་གི་དྲན་རྟེན་ས་ཚིགས་Ground Zeroརུ་མྱ་ངན་གུས་འདུད་ཀྱི་རྣམ་པ་ཤུགས་ཆེ་ཡོད་སའི་ཁོར་ཡུག་ཞིག་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་འོས་མི་ཀ་མ་ལ་ཧེ་རིས། སྲིད་འཛིན་འོས་མི་ཌོ་ནལ་ཁྲོམ་དང་ཁོང་གི་ཕྱག་རོགས་ཇེ་ཌི་ཝེན་སི་རྣམ་པ་མཉམ་འཛོམས་ཐོག་གཏོར་རྒོལ་འོག་འདས་གྲོངས་སོང་མཁན་རྣམས་ལ་དྲན་གསོ་ཞུས་ཡོད་པ་རེད། ཁོང་རྣམ་པས་འབྲེལ་ཡོད་ནང་མི་དང་མྱུར་སྐྱོབ་པ་ཚོ་དང་ཐུག་འཕྲད་གནང་འདུག་ཡང་ཕོ་བྲང་དཀར་པོའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པས་འཇིགས་སྐུལ་རིང་ལུགས་ལ་ཨ་མི་རི་ཀས་ཁ་གཏད་གདོང་ལེན་བྱེད་ཐུབ་ཀྱི་ཡོད་ཅེས་གསུངས་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་ཚོས་ཧོང་ཀོང་གི་རང་སྐྱོང་དང་རང་དབང་ནི་རྒྱ་ནག་དམར་ཤོག་ཚོགས་པས་བརྡལ་བཤིག་བཏང་ཡོད་པར་གཟིགས་ཏེ། འཐུས་མི་རྣམས་ཀྱིས་ཨ་རིར་བཅའ་སྡོད་ཧོང་ཀོང་ཚོང་འབྲེལ་དོན་གཅོད་ཕྱིར་འཐེན་བྱ་རྒྱུའི་ཁྲིམས་འཆར་གཏན་འབེབས་གནང་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་9པའི་ཚེས་10རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་འོག་མའི་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་ཚོས། ཧོང་ཀོང་གི་རང་སྐྱོང་དང་རང་དབང་དེ་བཞིན་རྒྱ་ནག་དམར་ཤོག་ཚོགས་པས་གཏོར་བཤིག་བཏང་ཟིན་པའི་རྐྱེན་གྱིས། རྒྱ་གཞུང་གིས་དེ་སྔོན་ཧོང་ཀོང་ལ་ཡོད་པའི་དམིགས་བསལ་ཁྲིམས་ལུགས་བརྒྱུད་ནས་ཨ་རིའི་སྒྲོམ་གཞི་ལ་སིམ་འཛུལ་བྱ་རྒྱུ་ལ་བཀག་འགོག་བྱ་ཆེད་དུ། ཨ་རིའི་གྲོས་ཚོགས་འོག་མའི་ནང་ཨ་རི་ལ་བཅའ་སྡོད་ཧོང་ཀོང་ཚོང་འབྲེལ་དོན་གཅོད་ཀྱི་དམིགས་བསལ་དབང་ཆ་ཕྱིར་འཐེན་བྱ་རྒྱུ་ཡི་ཁྲིམས་འཆར་གཏན་འབེབས་བྱུང་སྟེ། དེ་རྗེས་གྲོས་ཚོགས་གོང་མའི་ནང་ལ་ཐག་གཅོད་གནང་རྒྱུ་བསྡད་ཡོད་པ་རེད། ཁྲིམས་འཆར་དེ་ཐོག་མར་འདོན་གནང་མཁན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་Chris Smithལགས་ནས། But three years after the CCP imposed the national security law on Hong Kong, we must deal with this new reality. རྒྱ་ནག་དམར་ཤོག་ཚོགས་པས་ཧོང་ཀོང་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་བཙན་འགེལ་བྱས་ནས་ལོ་3འགྲོ་བཞིན་པའི་སྐབས་འདིར། ང་ཚོས་དངོས་ཡོད་གནས་སྟངས་གསར་པ་འདི་དང་ལེན་བྱེད་དགོས་པ་དང་། དེ་ནི་ང་ཚོ་ཚང་མས་ངོ་ཤེས་པ་དང་བརྩེ་བ་གུས་བརྩི་བྱེད་སའི་ཧོང་ཀོང་དེ་ད་ཆ་རྦད་དེ་མེད་པར་གྱུར་ཟིན་པ་རེད། དེ་སྔོན་རང་དབང་གི་མཁར་རྫོང་ཞིག་ཡིན་པའི་གྲོང་ཁྱེར་དེ་ད་ཆ་རྒྱ་ནག་དམར་ཤོག་ཚོགས་པའི་གསང་ཐག་འཐེན་པའི་ངོ་ཚབ་པ་ཚོས་དབང་སྒྱུར་བྱེད་བཞིན་ཡོད་པ་དང་། ཁོ་ཚོ་ནི་པེ་ཅིང་གི་བདག་པོ་ཚོ་དང་འདྲ་བར་མི་མང་ལ་དྲག་གནོན་བྱེད་བཞིན་ཡོད་པ་རེད། ཧོང་ཀོང་གི་དོན་གཅོད་ལས་ཁུངས་དེ་དག་ནི་དོན་དམ་ལ་པེ་ཅིང་གིས་ཨ་རིའི་ནང་བཙུགས་པའི་དྲིལ་བསྒྲགས་ལས་ཁུངས་ཤིག་ཡིན་པ་དང་། ཧོང་ཀོང་གི་རང་དབང་གཏོར་བཤིག་གཏོང་བ་དང་། བདེན་དོན་སྦས་གསང་བྱེད་སྤྱད་ཅིག་ཆགས་ཡོད་པ་རེད་ཅེས་གསུངས་འདུག Sebastian, pleading with the world. གོང་ཞུས་ཁྲིམས་འཆར་དེ་ལག་བསྟར་བྱས་པའི་ཉིན་གྲངས་30ཡི་ནང་ཚུད་དུ་ཝ་ཤིང་ཊོན་དང་ནིའུ་ཡོག་སན་ཧྥ་རན་སི་སི་ཀོ་བཅས་ནང་དུ་ཡོད་པའི་ཧོང་ཀོང་གི་དཔལ་འབྱོར་དང་ཚོང་འབྲེལ་དོན་གཅོད་ཁང་གསུམ་ལ་ད་ལྟའི་ཁེ་དབང་དང་དམིགས་བསལ་དབང་ཆ། ཁྲིམས་མཐུན་ཐོབ་ཐང་བཅས་མུ་མཐུད་དུ་སྤྲོད་དགོས་མིན་གྱི་ཐད་ལ་འཛིན་སྐྱོང་ཁང་གིས་བསྐྱར་ཞིབ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། གལ་ཏེ་ཨ་རིའི་གཞུང་གིས་ཧོང་ཀོང་གི་ཚོང་འབྲེལ་དོན་གཅོད་གསུམ་པོ་དེ་དག་ལ་གཞུང་ཚབ་ཀྱི་ཐོབ་ཐང་མུ་མཐུད་དུ་སྤྲོད་མི་དགོས་པར་ངོས་འཛིན་བྱས་ཚེ། ཧོང་ཀོང་གི་ཚོང་འབྲེལ་དོན་གཅོད་ལས་ཁུངས་དེ་དག་ཉིན་གྲངས་180ནང་ཚུན་དུ་སྒོ་རྒྱག་དགོས་པ་དང་། ཡང་གལ་ཏེ་དོན་གཅོད་ལས་ཁུངས་དེ་དག་ལ་གཞུང་ཚབ་ཀྱི་ཐོབ་ཐང་མུ་མཐུད་ནས་སྤྲོད་དགོས་པར་ཐག་གཅོད་བྱུང་ཚེ། ཨ་རི་ལ་བཅའ་སྡོད་ཧོང་ཀོང་གི་དོན་གཅོད་ལས་ཁུངས་དེ་དག་ལོ་གཅིག་གམ། ཡང་ན་ཐེངས་རྗེས་མའི་བསྐྱར་ཞིབ་མ་བྱས་བར་དུ་ལས་དོན་མུ་མཐུད་ནས་སྤེལ་ཆོག་གི་ཡོད་པ་རེད། ད་ལྟའི་ཆར་ཧོང་ཀོང་གཞུང་གིས་འཛམ་གླིང་ཡོངས་སུ་དཔལ་འབྱོར་དང་ཚོང་འབྲེལ་དོན་གཅོད་ལས་ཁུངས་ཁྱོན་14བཙུགས་ཡོད་པའི་ཁོངས་ནས་གསུམ་ཨ་རིའི་ནང་ལ་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ལ་བསྐྱར་དུ་ཚོགས་འགོ་བཙུགས་པའི་གྲོས་ཚོགས་འོག་མའི་ནང་ཁྲིམས་འཆར་30ཙམ་གྱི་ཐོག་ལ་གྲོས་མོལ་གྱི་ཐག་གཅོད་བྱས་དང་བྱེད་མུས་ཡིན་པ་དང་། རྒྱ་ནག་གིས་ཨ་རིའི་རྒྱལ་ཁབ་དང་དཔལ་འབྱོར་བདེ་འཇགས་ལ་ཉེན་ཁ་འཕྲད་བཅུག་བཞིན་པ་དེ་ལ་གདོང་ལེན་བྱ་ཆེད་དུ་གོང་ཞུས་ཁྲིམས་འཆར་དེ་དག་གི་ནང་ནས་མང་ཆེ་བ་རྒྱ་ནག་གི་སྐོར་ལ་ཡིན་ཞིང་། གཙོ་ཆེ་བ་ཨ་རི་དང་རྒྱ་ནག་གཉིས་བར་ལ་འཕྲུལ་རིག་ལག་རྩལ་དང་། གཞན་ཡང་ཧོང་ཀོང་དང་ཐའེ་ཝན་གྱི་གནད་དོན། དེ་བཞིན་རྒྱ་ནག་གི་མི་མེད་གནམ་གྲུ་དང་གློག་གི་མོ་ཊ་བཟོ་བྱེད་ཀྱི་གློག་རྫས། རྒྱ་ནག་གི་མི་སེར་ཚོས་ཨ་རི་ཡི་ས་ཞིང་ཉོ་སྒྲུབ་བྱེད་རྒྱུ་ལ་བཀག་སྡོམ་བྱེད་ཕྱོགས་སོགས་ཀྱི་ཐད་ནས་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་པ་རྣམས་ཀྱིས་གསོལ་འདེབས་ཞུས་པ་བཞིན། དེ་རིང་གཙུག་ལག་ཁང་དུ་བདེན་པ་བཞི་དང་འབྲེལ་བའི་ནང་ཆོས་ངོ་སྤྲོད་གནང་སྐབས། ནང་ཆོས་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལམ་སྟོན་ཟབ་མོ་མཛད་ཡོད་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཤམ་ལ་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེངས་18པའི་ལྷོ་ཤར་ཨེ་ཤེ་ཡའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་9པའི་ཚེས་12ཉིན་མགོན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདེན་བཞི་དང་འབྲེལ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་སྩལ་གནང་མཛད་སོང་། ཅིག་སངས་རྒྱས་པའི་ཆོས་འདི་ཅིག་རིགས་པ་དང་ལྡན་པ་ཅིག་གིས། ཅིག་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི་ཟེར་ཡག་གི་སྐྱབས་སུ་འགྲོ་བ་ཙམ་མ་ཡིན་པ་བསམ་བློའི་ཐོག་ནས་འགྲོ་སྟངས་ཅིག་འདུག་སེ་ཡོད་བསྡད་པ་ཅིག་འོ་ད་འདི་དངོས་གནས་དྲང་གནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་ཏན་ཏན་རེད་ཤག་སྐབས་དེར་མགོན་པོ་མཆོག་ནས་ཆོས་ཉམས་ལེན་བྱེད་ཡ་དེ་བཙན་དབང་གི་ཐོག་ནས་མིན་པར་གང་ཟག་སོ་སོ་རང་གིས་བསམ་བློ་བཏང་བའི་ཐོག་ཆོས་ཉམས་ལེན་དང་། དེ་ཡང་དད་པ་དང་སྨོན་ལམ་བརྒྱབ་པ་གཅིག་པོ་མ་ཡིན་པར་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཞི་བདེ་བཟོ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་བཀའ་སློབ་སྩལ་གནང་མཛད་པ་དང་འབྲེལ། མའོ་ཙེ་ཏུང་གིས་ངའི་བསམ་བློ་འདི་ཚན་རིག་མཐུན་པ་བྱས་ནས་ཡོད་བསྡད་པ་འདི་ཡག་པོ་ཞེ་པོ་འདུག་ཟེར་བསྟོད་བསྔགས་བྱས། ཨེ་ནི་ཆོས་དད་ཟེར་དེ་རྨོངས་དད་རེད། ཕན་ཡག་ཁྱོན་ནས་ཡོད་མ་རེད་ཟེར་ནས་མའོ་ཙེ་ཏུང་གིས་དེ་འདྲ་ང་ལབ་མྱོང་། བྱས་ནས་ང་དེ་འདྲ་དྲན་ཡོང་གི། མའོ་ཙེ་ཏུང་ད་འཛམ་བུ་གླིང་འདི་སྒང་ལ་བསྡད་པ་ཡོད་པ་ཡིན་ན་ཕལ་ཆེར་མའོ་ཙེ་ཏུང་གི་བསམ་བློ་གཏོང་སྟངས་དེ་ཏན་ཏན་འགྱུར་བ་འགྲོ་གི་རེད། ཁོ་དངོས་ཡོད་གནས་ཚུལ་མཐུན་པ་ཞིག་གི་བསམ་བློ་གཏོང་དགོས་དུས་ད་གང་ལྟར་ཆོས་ཕྱོགས་ནས་བཤད་བཤད་པ་དེའི་དེ་ལ་དངོས་ཡོད་གནས་ཚུལ་གྱི་རྒྱུ་མཚན་མང་པོ་ཅིག་དང་ཉམས་མྱོང་སྐྱེ་ཡག་ཡོད་བསྡད་པ་ཅིག་གི་གསལ་པོ་ཞིག་འདུག་ག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཟླ་བ་སྔོན་མར་བདུན་ཕྲག་གཉིས་ཀྱི་རིང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཛིལ་རྒྱལ་ཡོངས་ཀྱི་མངའ་སྡེ་དྲུག་ནང་གཙུག་ལག་སློབ་གྲྭ་དང་སློབ་གྲྭ་དེབ་ཁང་སོགས་སུ་བོད་དོན་སྐོར་གཏམ་བཤད་ཀྱི་སྐོར་སྐྱོད་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་གསན་གཟིགས་གནང་རོགས་གནང་། བོད་དོན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་སྤྱི་ཟླ་9པའི་ནང་བདུན་ཕྲག་གཉིས་རིང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཛིལ་གྱི་གྲོང་ཁྱེར་དང་གྲོང་སྡེ་མང་པོར་བོད་དོན་ཆེད་གཏམ་བཤད་དང་དྲིལ་བསྒྲགས་ཆེད་དུ་ཕེབས་འདུག། བྷ་ར་ཛིལ་ནང་ལ་ཡ་ད་ད་ལྟའི་ང་རང་ཡིན་པ་ཡིན་ན་ད་གཙོ་བོ་འགྲོ་ཡ་འདི་ཕ་གི་ལ་ཡ་སལ་ཝ་དོར་ལབ་མཁན་གྲོང་ཁྱེར་ཅིག་ཡོད་རེད། འདི་ནང་ལ་ཧྥི་ལི་པེ་ལུས་ཞེས་བྱས་རྩོམ་རིག་གི་དུས་སྟོན། རྒྱལ་སྤྱིའི་རང་བཞིན་གྱི་རྩོམ་རིག་དུས་སྟོན་ཞིག་འདུག། འདིའི་ནང་ལ་ང་རང་ཕ་གི་རྩོམ་སྤྱན་འབུལ་བྱེད་ཡ། ཀློག་ཡ། རྩོམ་པ་པོ་གཞན་པ་ཐུག་བྱས་གྲོས་བསྡུར་བྱེད་ཡ། འདི་འདྲས་ཀྱི་གོ་སྐབས་འདི་འདྲས་ཞིག་བྱུང་། ད་འདྲས་འདི་སྐོར་སྐྱོད་ལས་རིམ་འདིའི་ནང་ལ་ད་ཅིག་གི་རྩོམ་ཀློག་ཡ་ཙམ་མ་ཡིན་པ། ཨ་ནི་བོད་ཀྱི་ས་བཀྲ། པར། རྒྱལ་བ་རིན་པོ་ཆེ་གི་སྐུ་པར། ལྷག་པར་དུ་བོད་ནང་གི་དངོས་ཡོད་གནས་སྟངས་ཀྱི་ཅིག་གི་རྒྱ་མི་གི་གཏེར་ཁ་བཏོན་བྱས་བོད་པའི་ཞིང་པ་འབྲོག་པ་ས་ཆ་འཕྲོག་པ་འདི་འདྲས་ཀྱི་པར་འདི་འདྲས་བསྟན་ཡ་འདི་འདྲས་བྱུང་སོང་། འདི་ནི་བརྩོན་འགྲུས་ལགས་ཀྱིས་བྷ་ར་ཛིལ་ནང་བོད་དོན་གཏམ་བཤད་ཀྱི་སྐོར་སྐྱོད་ཐེངས་དང་པོ་ཆགས་འདུག། ལུང་པ་དེའི་གྲོང་ཁྱེར་མང་པོར་ཁོང་གིས་སྐོར་སྐྱོད་གནང་འདུག་པས། བྷ་ར་ཛིལ་གྱི་སློབ་གྲྭའི་ལས་རིམ་ཐོག་ལ་སློབ་ཕྲུག་ཞིག་གིས་ཁོང་ལ་བོད་དོན་འཐབ་རྩོད་སྐོར་ལ་བཀའ་འདྲི་ཞུས་པའི་ལན་ལ། བརྩོན་འགྲུས་ལགས་ཀྱིས་བོད་མི་མང་གིས་འཚེ་མེད་ཞི་བའི་འཐབ་རྩོད་རྩོད་བཞིན་ཡོད་རེད་ཅེས་གསུངས་འདུག། We are running a non-violent freedom movement. བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བྷ་ར་ཛིལ་ནང་བོད་དོན་གྱི་ཆབ་སྲིད་གོ་རྟོགས་སྐྱོ་བོ་ཡོད་ཀྱང་། གོང་ས་མཆོག་བྷ་ར་ཛིལ་དུ་ཆིབས་བསྒྱུར་ཐེངས་གསུམ་གནང་བར་བརྟེན། ནང་ཆོས་དང་བོད་སྨན་ལ་དོ་སྣང་ཡག་པོ་འདུག་ཅེས་གསུངས་སོང་། ཁོང་གིས་རྒྱལ་ཁབ་འདི་ཕོར་ཅུ་གལ་གྱི་མི་སེར་སྤེལ་ཡུལ་རིང་ལུགས་འོག་ལ་བསྡད་པའི་ལོ་རྒྱུས་དང་། ད་ལྟ་བོད་དེ་རྒྱ་ནག་གི་བཙན་འཛུལ་འོག་ལ་ཚུད་པ་གཉིས་ཕན་ཚུན་འབྲེལ་བ་མཐོང་གི་ཡོད་པ་རེད། རེད་ཤག། བྷ་ར་ཛིལ་ནང་ལོགས་ལ་ཅིག་བོད་ཀྱི་མཐོ་སྒང་དང་། ཨ་ནི་ད་ལྟ་རྒྱ་མིས་བོད་བཙན་གནོན་བྱེད་ཀྱི་ལོ་ད་75འགྲོ་གི་ཡོད་རེད། བོད་ནང་ལོགས་ལ་ཡ་མི་བསད་ཁྲག་གཅོད་བྱུང་བ་རེད། ས་ཡ་1ལྷག་ཙམ་ཅིག་གི་ཨ་ནི་རྒྱ་མི་གིས་དམར་གསོད་བཏང་བ་རེད། འདིའི་སྒང་ལ་ཡ་ད་དགོན་པ་གཏོར་བཅོམ་བྱས་པ། ད་ད་ལྟ་ཡིན་པ་ཡིན་ན་བོད་པའི་སློབ་ཕྲུག་ལ་བོད་ཡིག་དང་བོད་སྐད་སློབ་སྦྱོང་བྱས་མེད་པ། འདིའི་སྒང་ལ་ཡ་འབྲོག་པ་དང་ཞིང་པ་དེ་ཚོ་ས་རྒྱ་མི་གིས་ས་འཕྲོག་ནས་ཕ་གིའི་གཏེར་ཁ་བཏོན་བྱས། བོད་པའི་ཞིང་པ་འབྲོག་པ་དེ་ཚོ་ཅིག་གི་ད་ཐང་སྟེང་ལ་བབས། ཨ་ནི་འགའ་ཤས་ཅིག་གྲོང་གསེབ་རྫུན་མ་བཟོས་བཞག་པ་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་འཚོ་བའི་གནས་སྟངས་ཁག་པོ་ཅིག་གི་གནས་བསྡད་ཀྱི་ཡོད། འདི་འདྲའི་གི་གནས་སྟངས་འདི་ད་ཞིབ་ཚགས་པོ་ཞེ་པོ་ཅིག་གི་འགྲེལ་བཤད་ཞུ་ཡ་བྱུང་། ག་རེ་ཟེར་ན། བྷ་ར་ཛིལ་འདི་སྤྱིར་བཏང་བཙན་རྒྱལ་རིང་ལུགས་ཀྱི་ཐོག་ནས་ད་པོར་ཅུ་གལ་གྱིས་བྷ་ར་ཛིལ་སྒང་ལོ་500ལྷག་ཅིག་གི་བཙན་རྒྱལ་རིང་ལུགས་རང་གི་ཐོག་ནས་ཕ་གིའི་བཙན་འོག་བྱས་བྱས། ཨ་ནི་ལོ་རྒྱུས་མེད་པ་བཟོས། སྐད་འདི་བརྗེ་པོ་བརྒྱབ། ཆོས་བརྗེ་པོ་བརྒྱབ། ཨ་ནི་མི་གི་སྐད་འདི་ད་ནི་ཕ་གིའི་ནང་གི་སྐད་མང་ཆེ་པོར་ཅུ་གེལ་སྐད་རྒྱག་མི་འདུག། ས་གནས་ཡུལ་མི་རང་གི་སྐད་ཤེས་མཁན་དེ་དཔེ་ཉུང་ཉུང་རེད་ཤག། རྒྱལ་ཁབ་དེའི་ནང་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་གཙོས་པའི་བོད་པ་བཞི་དང་། སྤྱི་ཟླ་8པའི་ནང་ཁོ་རང་སྐོར་སྐྱོད་ལ་ཕེབས་དུས་བོད་པ་ལྔ་པ་དེ་ཆགས་སོང་ཅེས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་རྒྱ་གར་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་ནས་ལན་འདེབས་གནང་སོང་། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གཟའ་ཕུར་བུའི་ཀུན་གླེང་གི་གསར་འགྱུར་ལས་རིམ་ཡིན། ནོར་ཝེ་ནང་བོད་དོན་ལས་འགུལ་བ་ཆུང་བདག་ཀོ་རེན་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཆུང་བདག་ཀོ་རེན་ལགས་ནི་59ལོར་བོད་ནས་རྒྱ་གར་ལ་བྲོས་བྱོལ་ལ་ཕེབས་རྗེས་ནོར་ཝེ་རུ་བཞུགས་ཡོད་པ་དང་། ནོར་ཝེ་བོད་ཀྱི་ཚོགས་ཆུང་གསར་འཛུགས་གནང་མཁན་མི་སྣ་གཙོ་བོ་ཡིན་པ་དང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་བཙུགས་རྒྱུར་ཕྱག་རོགས་ཞུས་འདུག 89ལོར་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་རིང་ལ། འབྲེལ་ཡོད་དབར་འབྲེལ་མཐུད་གནང་མཁན་གྱི་ཕྱག་ལས་གནང་འདུག 95ནས་2001བར་ཁོང་ཇི་ནི་ཝའི་སྐུ་ཚབ་དོན་གཅོད་ལ་བསྐོ་བཞག་གནང་ཡོད་པ་དང་། 2011ལོར་ཡུ་རོབ་ཀྱི་བོད་མི་རྣམས་ཀྱིས་བོད་མི་མང་གི་སྤྱི་འཐུས་ལ་བསྐོ་བཞག་གནང་ཡོད། འོན་ཀྱང་། 2014ལོར་སྙུང་གཞིའི་རྐྱེན་གྱིས་དགོངས་པ་ཞུ་དགོས་བྱུང་ཡོད་པ་རེད། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཤམ་ལ་གསན་གཟིགས་གནང་རོགས་གནང་། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འོག་མའི་ནང་བོད་དོན་ལ་རྒྱབ་སྐྱོར་གྱི་གྲོས་གཞི་བཏོན་ཡོད་པ་རེད། གྲོས་ཚོགས་འཐུས་མི་ཨན་ཌྲུ་ཝེ་ལིས་ཀྱིས་ཉེ་ཆར་གྲོས་གཞི་དེ་བཏོན་གནང་ཡོད། ཨོ་སི་ཀྲོ་ལི་ཡའི་བོད་མི་རྣམས་ཀྱིས་བོད་དོན་ཞུ་སྐུལ་གྱི་ཉིན་མོར་གྲོས་གཞི་དེ་བཏོན་ཡོད་པ་དང་། གྲོས་གཞི་དེའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྩ་མེད་གཏོང་རྒྱུའི་སྲིད་བྱུས་ལ་སྐྱོན་བརྗོད་བྱས་ཡོད། བོད་མི་མང་ལ་རང་དབང་དང་ཐོབ་ཐང་དགོས་རྒྱུ་ནན་བརྗོད་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གྱི་གནང་ཕྱོགས་དེ་བོད་བརྒྱུད་ནང་བསྟན་གཞིར་བཟུང་ངོས་འཛིན་གནང་རྒྱུའི་ཐོབ་ཐང་དགོས་པ་ནན་བརྗོད་གནང་ཡོད་པ་རེད། ཡུ་ཀེ་རེན་དམག་འཁྲུག་གི་དུས་ཚོད་གནད་འགག་ཆེ་བའི་མཚམས་འདིར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་དབྱིན་ཡུལ་གྱི་ཕྱི་སྲིད་བློན་ཆེན་ལ་མི་རྣམ་གཉིས་ཡུ་ཀེ་རེན་ལ་རྒྱབ་སྐྱོར་མཚོན་ཆེད་སྐོར་སྐྱོད་ལ་ཕེབས་འདུག་ཁ་སང་ཡུ་ཀེ་རེན་གྱི་ཁིབ་ཏུ་སྲིད་འཛིན་ཛེ་ལན་སི་ཀི་དང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན། དབྱིན་ཡུལ་གྱི་ཕྱི་སྲིད་བློན་ཆེན་ཌེ་ཝིད་ལེ་མི་རྣམ་པ་མཇལ་འཕྲད་གནང་ཡོད་པ་རེད། Thank you very, very much, and it's always so good to ཐུགས་རྗེ་ཆེ་མང་པོ་ཞུ་རྒྱུ་ཡིན། ཁྱེད་དང་ང་ཚོའི་ལས་རོགས་སུ་ཐུག་འཕྲད་བྱུང་བར་དགའ་ཚོར་བྱུང་། དེ་རིང་རང་ཉིད་འདིར་ཌེ་ཝིད་དང་མཉམ་དུ་སླེབས་ཐུབ་པར་དགའ་ཚོར་བྱུང་། ཨ་མི་རི་ཀ་དང་དབྱིན་ཡུལ་གཉིས་ཀྱིས་ཡུ་ཀེ་རེན་ཆེད་དུ་གཅིག་སྒྲིལ་བྱེད་ཀྱི་ཡོད། ང་ཚོ་རྒྱལ་ཁབ་གཉིས་ཙམ་མ་ཟད། རྒྱལ་ཁབ་བཅུ་ཕྲག་མང་པོས་ཡུ་ཀེ་རེན་ལ་ལམ་ལྷོང་དང་ཡུ་ཀེ་རེན་ལ་རྒྱལ་ཁ་ཐོབ་རྒྱུར་མུ་མཐུད་དུ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་འདུག This is the first time. དབྱིན་ཡུལ་གྱི་ཕྱི་སྲིད་བློན་ཆེན་གྱིས་འདི་ནི་ཨ་རི་དང་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་རྣམ་གཉིས་མཉམ་དུ་འགྲུལ་བཞུད་བྱས་པ་ལོ་བཅུ་ཕྲག་གཅིག་གི་ནང་ཐེངས་དང་པོ་ཡིན་པ་དང་། སྐོར་སྐྱོད་འདིའི་བརྒྱུད་ང་ཚོས་ཡུ་ཀེ་རེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་ཆ་ཚང་བ་ཡོད་པ་བསྐྱར་ཟློས་བྱེད་ཀྱི་ཡོད་ཅེས་གསུངས་འདུག་ཨ་མི་རི་ཀའི་ངལ་རྩོལ་ལྷན་ཁང་གིས་བཏོན་པའི་འཛད་སྤྱོད་པའི་རིན་གོང་གི་རིན་མིག་བཏོན་པ་ལྟར་ན། ཟླ་བ་བརྒྱད་པར་འཛད་སྤྱོད་པའི་རིན་པ་སྤྲད་རྒྱུའི་དངོས་ཟོག་སོགས་གོང་ཏོག་ཙམ་མཐོ་རུ་ཕྱིན་ཡང་། 2021ལོ་ནས་བཟུང་འཕར་ཚད་དམའ་ཤོས་ལ་སླེབས་ཡོད་པ་རེད། བདུན་ཕྲག་རྗེས་མར་དབུས་དངུལ་ཁང་གིས་བུ་ལོན་གྱི་སྐྱེད་ཀ་བརྒྱ་ཆ་ཕྱེད་ཀ་བཅག་རྒྱུ་ཡིན་མིན་བསམ་གཞིག་གནང་བཞིན་ཡོད་པ་དེ་ནི་ཏོག་དབྱིབས་ནད་ཡམས་བྱུང་བ་ནས་བཟུང་ཐག་གཅོད་ཐེངས་དང་པོ་ཆགས་རྒྱུ་ཡིན་པ་རེད། ཡུལ་ཐང་འཕར་བའི་གནས་སྟངས་མུ་མཐུད་དུ་ཉམས་ཆག་འགྲོ་བཞིན་ཡོད། དེ་སྔོན་གྱི་ཟླ་བ་དང་བསྡུར་ན་ཟླ་བ་བརྒྱད་པའི་ནང་ལ་ཟས་གོང་གི་རིན་པ་འགྱུར་བ་ཕྱིན་མེད། འོན་ཀྱང་སོལ་རླངས་དང་གློག་རང་བྱུང་སོལ་རླངས་སོགས་ནུས་ཤུགས་ཀྱི་རིན་གོང་ཟག་ཡོད། ཁ་ལག་དང་ནུས་ཤུགས་ཀྱི་རིན་པ་མ་ཚུད་པའི་འཛད་སྤྱོད་པའི་རིན་ཐང་གི་རིན་མིག་ནི་ཚོད་དཔག་བྱས་པ་ལས་ལྷག་པ་རིན་པ་ཏོག་ཙམ་མཐོ་རུ་ཕྱིན་ཡོད། དེའི་རྒྱུ་མཚན་ནི་ཁང་གླ་སོགས་ཁང་པའི་རིན་པ་རྣམས་མཐོ་བོར་གནས་ཡོད་པར་བརྟེན་ཡུལ་ཐང་འཕར་བའི་གནས་སྟངས་དོན་དམ་ལ་བཟང་དུ་ཕྱིན་མེད་པ་རེད་འདུག་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་དཔེ་ཀློག་ལས་རིམ་ལ་གསན་གཟིགས་གནང་རོགས་གནང་།